གསན་མཁན་རྣམ་པ་ཚོ་སྐུ་ཁམས་བཟང་། ཐེངས་འདིའི་ཤེས་ཡོན་སློབ་གསོའི་ལེ་ཚན་ནང་། བོད་ཀྱི་སྐད་ཡིག་ནི་བོད་ཀྱི་ཁྱད་ནོར་ཡིན་པ་དང་། བོད་རིགས་གཞོན་སྐྱེས་ཚོས་བོད་ཡིག་ལ་དོ་སྣང་དང་སློབ་སྦྱོང་ངེས་པར་དུ་གནང་དགོས་པ། ཡང་བོད་མི་ཚོས་ཕན་ཚུན་བཀའ་མོལ་གནང་པའི་སྐབས་བོད་སྐད་གཙང་མ་སྐྱོན་དགོས་པའི་སྐོར་གྱི་ལེ་ཚན་ཞིག་སྙན་སྒྲོན་ཞུ་གི་ཡིན། ཉེ་དུས་ཟླ་བ་འདིའི་ཚེས་21་རེས་གཟའ་ཉི་མའི་ཉིན་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་མི་ནི་སོ་ཊའི་ནང་གི་བོད་མི་ཚོར་བཀའ་སློབ་དང་མཇལ་ཁ་བཀའ་དྲིན་ཆེ་གནང་མཛད་པའི་སྐབས་སུ། དམིགས་བསལ་མི་རབས་གསར་པར་བོད་པའི་སྐད་ཡིག་སློབ་གསོ་དང་རིག་གཞུང་ངོ་སྤྲོད་གནང་གལ་ཆེ་བའི་སྐོར་བཀའ་འདི་ལྟར་གནང་འདུག། ད་རྒན་པ་ཚོ་འདུག་སེ་འགྲོ་བ་རེད། ད་གཞོན་སྐྱེས་ཚོ་ཁྱེད་རང་ཚོའི་ད་ཕ་མ་གྲོགས་པོ་ཨེ་ནི་ཉེ་འབྲེལ་ཚོས་ད་འགྲེལ་བཤད་བརྒྱབ་ནས་གཞོན་སྐྱེས་ཚོས་ད་མི་རབས་གསར་པ་དེའི་རིགས་བསམ་བློའི་ནང་ལ་ཡ་ང་ཚོ་བོད་ཟེར་ཡ་དེ་ག་འདྲ་ཅིག་ཡིན་པ། ང་ཚོ་བཙན་བྱོལ་ལ་ག་འདྲ་སེ་གྱར། ང་ཚོ་བཙན་བྱོལ་ལ་སླེབས་ནས་ང་ཚོ་ག་འདྲ་སེ་འབད་རྩོལ་བྱེད་ཀྱི་ཡོད་པ། ད་ལྟ་འདྲ་བའི་གནས་སྐབས་ལ་གཅིག་འཛམ་བུ་གླིང་འདི་སྒང་ལ་བོད་ཀྱི་ཆོས་དང་རིག་གཞུང་ཟེར་ལབ་དུས་དཔེར་ན་ཚན་རིག་པའི་ནང་ནས་ཡིན་ནའི་དོ་སྣང་ཞེ་དྲག་བྱེད་བསྡད་ཡ་ཅིག་ཆགས་བསྡད་ཀྱི་ཡོད་རེད་ཟེར་བ་དེ་ཚོའི་གྲས་དེ་ཁྱེད་རང་ཚོ་ངོ་སྤྲོད་འགྲེལ་བཤད་རུ་བྱ་ཡ་དེ་གལ་ཆེན་པོ་རེད་ཤག་ཨེ་ནི་འདིའི་གཞི་མ་འདི་བོད་ཡིག་རེད། བྱས་ཙང་གཞོན་སྐྱེས་ཚོ་བོད་ཡིག་ལ་ཡ་མ་གཞི་ད་ང་ཚོ་ནས་སུ་བཙན་བྱོལ་ལ་ཡོད་པའི་བོད་མི་ད་ག་ཚོད་ཕྱི་རྒྱལ་ཡུལ་གྲུ་ཁག་ལ་ཡོད་པའི་བོད་མི་ཚོས་མི་བོད་ཡིག་གི་ཐོག་ལ་ཡ་དོ་སྣང་རུ་འདུག་སེ་ད་བྱེད་བསྡད་ཀྱི་ཡོད། སློབ་སྦྱོང་འདྲ་བྱེད་བསྡད་ཀྱི་ཡོད་རེད། ད་འདི་ཁྱེད་ཚོས་ལྷོད་ཡངས་མ་སོང་ཅིག། བོད་པའི་གཞོན་སྐྱེས་ཚོས་བོད་ཡིག་ལ་དོ་སྣང་སློབ་སྦྱོང་གནང་ཡ་དེ་ལྷོད་ཡངས་མ་ཤོར་བ་གནང་དགོས་པ་དེ་གལ་ཆེ་ཡིན་པའི་སྐོར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཀའ་གནང་དོན་བཞིན། ཨོ་སི་ཁྲེ་ལི་ཡའི་གྲོང་ཁྱེར་ཨེ་ཌི་ལེཌ་ནང་གནས་བཞུགས་གཞས་པ་འཇིགས་མེད་རྣམ་རྒྱལ་ལགས་ནས་ཀྱང་ཁོང་གི་ངོ་དེབ་ཐོག་བོད་རིགས་སྤུན་ཟླ་ཚོ་ལ་བོད་སྐད་ར་མ་ལུག་མ་སྐྱོན་རོགས་གནང་ཞེས་འབོད་སྐུལ་གྱིས་བརྙན་པར་ཞིག་ཕྱོགས་སྒྲིག་གནང་འདུག། ཁོང་ལ་འདི་ག་རླུང་འཕྲིན་ཁང་ནས་ཞལ་པར་ཐོག་དེ་ལྟར་གནང་དགོས་པའི་རྒྱུ་མཚན་བཀའ་འདྲི་ཞུས་པར་ཁོང་ནས། ད་སྤྱིར་བཏང་ནས་ང་རང་ཚོའི་དེ་རིང་ཁ་སང་ད་བོད་ཀྱི་སྐད་ཡིག་དང་རིག་གཞུང་ད་སྤྱིར་བཏང་ང་རང་ཚོའི་བོད་པའི་འཐུས་ཤོར་འགྲོ་བའི་བཟོ་ཞིག་ང་རང་གི་ད་སྒེར་གྱི་ཆ་ནས་འདིར་མཐོང་བསྡད་ཀྱི་འདུག་བ། ནི་ད་དེ་སྤྱིར་བཏང་ཐ་ན་ཉེ་ཆར་གྱི་འདི་མཐོང་ཚུལ་གལ་ཆུང་བ་མ་རེད། ད་སྔོན་མ་ནས་འདི་མཐོང་བསྡད་ཀྱི་འདུག། ད་སོ་སོའི་སྤྱིར་བཏང་རྒྱུན་ལྡན་གྱི་འཚོ་བ་ཐོག་ནས་སོ་སོའི་གྲོགས་པོ་གྲོགས་མོ་ད་ཕར་ཚུར་བཀའ་མོལ་ཡོང་ཡོང་དུས་ཙམ་པ་ད་འདི་སྐད་ཡིག་ར་མ་ལུག་མང་པོ་ཞིག་འདི་ཐོན་ཡོང་གི་འདུག་བ། ང་རའི་ཁ་སང་ཉེ་ཆར་འདུག་ད་དྲ་རྒྱའི་ནང་ལ་ད་ཕྱི་རྒྱལ་མི་འདི་ཚོས་ཀྱིས་ད་བོད་པའི་སྐད་ཡིག་དང་རིག་གཞུང་དོ་སྣང་དེ་བས་བྱས་ནས་ནི་ཅིག་དྲ་རྒྱ་འདི་ཚོའི་མཐོང་ཡོང་དུས་ཙམ་པ་ང་རང་ཡིན་ན་ཅིག་སེམས་ཁུར་རེ་ཐེབས་ནས་ད་མེད་ཐོག་ནས་ཅིག་བྱེད་དགོས་མེད་འགྲོ་བསམ་སོང་། ང་རང་ཡོང་ན་ག་རེ་བྱེད་དགོས་མེད་ན་བསམ་འདི་ར་བསམ་བློ་འཁོར་ཡོང་གི་འདུག་བ། ནི་ཁ་སང་བ་འདི་ར་བྱས་ནས་ད་ངས་དྲ་རྒྱ་འདི་ཚོ་ཅིག་ཕྱོགས་སྒྲིག་ར་བྱས། ད་འདི་ཕྱོགས་སྒྲིག་བྱས་ནས་ནི་ད་རྗེས་མ་ད་དྲ་རྒྱའི་སྒང་གཟིགས་མཁན་ད་རེས་ཀྱི་མི་མང་པོ་ཞིག་ད་ཕེ་སི་བུག་དང་ཡུ་ཊུབ་ནང་ད་ཡང་མ་མང་པོ་གཟིགས་བསྡད་ཡོད་རེད། ད་དེ་འདྲའི་ཐོག་ནས་ཞིག་གཟིགས་པ་ཡིན་ན་ཡང་སོ་སོའི་སེམས་ནང་ལ་ཅིག་དྲ་རྒྱ་རེ་གཟིགས་ཚར་བ་ཞུ་བ་སེམས་ནང་ལ་སེམས་ཁུར་ཐེབས་ཡ་ད་དེ་འདྲ་ཅིག་ཁྱད་པར་མེད་འགྲོ་བསམ། འོང་དེ་གི་དམིགས་ཡུལ་ཆེད་ད་ཅིག་དྲ་རྒྱ་འདི་ཕྱོགས་སྒྲིག་བྱས་བཟོས་ཡིན་པ། འོང་དམིགས་ཡུལ་གཙོ་བོ་དེ་ཡིན་ལ། འཇིགས་མེད་རྣམ་རྒྱལ་ལགས་ཀྱིས་ཕྱོགས་སྒྲིག་གནང་པའི་བརྙན་པར་དེའི་ནང་། ཕྱི་རྒྱལ་མི་རིགས་ཁག་ཅིག་ནས་བོད་སྐད་ལ་སྦྱང་བརྩོན་གནང་སྟེ། བོད་སྐད་སྐྱོན་པ་དཔེ་ལ་བཞག་གནང་ནས། བོད་པ་ཚོས་རང་མི་རིགས་ཀྱི་སྐད་ཡིག་སྦྱང་རྒྱུའི་སེམས་ཤུགས་སྤར་ཐབས་གནང་འདུག། དཔེར་ན། ཨ་རི་བ་ཞིག་གིས་བོད་པའི་སྐད་ཡིག་ལ་དོ་སྣང་གནང་དགོས་དོན་སྐོར་འགྲེལ་བཤད་འདི་ལྟར་གནང་འདུག། རིག་གཞུང་ད་ལྟའི་ཚང་མ་དེ་གི་དྲན་གསོ་ཁང་ནང་ལ་དེ་གི་དོན་ཨ་རི་ཡོད་རེད། དེ་འདྲ་པོ་དེ་ཆགས་ཡོད་རེད། ང་དེ་དགོས་པ་མ་རེད། ང་དངོས་གནས་བྱས་ན་ང་ག་རེ་སྦྱངས་པ་ཡིན་ན་ང་དེ་གི་ཚ་བ་དེ་གི་སྦྱང་གི་ཡོད་རེད་བ། དེ་འབྱུང་ས་དེ་ག་བ་ནས་དེ་སྦྱང་གི་ཡོད་རེད། འདོད་པ་ཤུགས་ཆེན་པོ་དེ་འདྲ་ཡོད་རེད། གལ་སྲིད་ང་དེ་གི་བོད་པ་ནང་ཆོས་དེ་གི་སྦྱངས་པ་ཡིན་ན་དེ་ནས་བོད་པ་སྤྱི་ཚོགས་ནང་ལ་གནས་ཚུལ་དེ་ག་འདྲ་ཡིན་མིན་ཚང་མ་དེ་གི་སྡོམ་ནས་སྦྱངས་པ་ཡིན་ན་དེ་ནས་ལོ་100%གི་ག་རེ་ཟ་100%གི་གོ་བ་དེ་གི་ལེན་ཐུབ་ཡོད་རེད་བ། གལ་སྲིད་དེ་མེད་ན་དེ་ནས་ང་དེ་ཆ་གཅིག་པ་དེ་སྦྱངས་རེད། དེ་ནས་ཆ་གཞན་པ་དེ་ཚང་མ་དེ་གི་ལོ་ལྷག་བསྡད་པ་ཡིན་ན་ལོ། དེ་བཞིན་ཝེ་ཏི་ནམ་མིས་བུད་མེད་ཅིག་གིས་བོད་ཡིག་སྦྱང་དགོས་དོན་སྐོར་འགྲེལ་བཤད་བརྒྱབ་ཡ་ལ། འཛིན་གྲྭ་འགོ་བཙུགས་ནས་ཟླ་བ་གཅིག་གི་རྗེས་ལ་ངའི་བསམ་བློ་ཨ་ཁ་ཡོང་ས་མ་རེད། ད་ཝེ་ཏི་ནམ་ལ་ལོག་འགྲོ་དགོས་རེད། ད་བསམ་བློ་གཅིག་སླེབས་སོང་། ཨ་ལས་བོད་པ་བུ་མོ་འདྲ་པོ་དཔེ་འདུག་ད། དེ་འདྲ་གཅིག་གསུངས་ནས་ང་སེམས་ནང་ལ་སྐྱིད་པོ་ཞེ་པོ་སླེབས་ཀྱི་འདུག། དེ་ནས་ངའི་བསམ་བློ་ད་མ་འོངས་པ་མུ་མཐུད་ནས་ལོ་དཔེ་མང་པོ་བོད་པ་མཉམ་དུ་བསྡད་ཀྱི་ཡིན་བསམ། ད་ང་བོད་པ་དང་བོད་པའི་རིག་གཞུང་ལ་དགའ་སྣང་ཆེན་པོ་ཞེ་པོ་སྐྱེ་ཡོད། དེ་ནས་གལ་སྲིད་རག་ན་བོད་པ་དང་བོད་པའི་རིག་གཞུང་ནང་ལོགས་ལ་མཉམ་དུ་བསྡད་ན་དཔེ་སྐྱིད་པོ་ཡོད་ས་རེད་བསམ་གྱི་འདུག། ཡང་འཇིགས་མེད་རྣམ་རྒྱལ་ལགས་ཀྱིས་ཕྱོགས་སྒྲིག་གནང་པའི་བརྙན་པར་དེའི་ནང་གཞིས་ཆགས་ཀྱི་ནང་བོད་པའི་མི་ཚང་ནང་ལོ་མང་ལས་ཀ་བྱེད་མྱོང་མཁན་རྒྱ་གར་ལས་མི་ཞིག་གིས་བོད་སྐད་གསལ་པོ་བརྒྱབ་པའི་དཔེ་མཚོན་ཞིག་ཀྱང་འདུག། སྐད་དང་ང་གི་དངོས་གནས་སྐད་འདྲ་པོ་འདི་ང་བོད་པའི་གི་སྐད་སྦྱང་རྒྱུ་འདི་ལབ་ན་ཕ་རེ། ཕ་རེ་ལབ་དགོས་རེད། ཚངས་པ་ལབ་དགོས་རེད། ག་རེ་ལབ་དགོས་རེད། ད་ང་ཚོ་ཀེམ་དང་པོ་གི་སྦྱིན་བདག་ཅིག་ནང་ལ་ལོ་མང་པོ་བསྡད་རེད་ད། ཡ་ཁོ་རེ། བ་ཕྱུགས་ཁྲིད་ཤོག་ལབ་དེ། ཡ་མོ་བ་ཕྱུགས་ཁྲིད་ཡོང་ག་ཁྲིད་ཡོང་ག་ལབ་རེད། ང་ལ་ཡ་བ་ཕྱུགས་འོ་མ་བཞོ་དུས་ཀྱི་ཨ་མ་ལགས་ཀྱིས་བ་ཇ་བཏང་ཤོག་ལབ་རེད། ད་ངའི་བསམ་པ་ལ་བ་ཇ་ལབ་དེ་ཧ་གོ་གོ་མ་ད་ང་གསར་པ་རེད། ཆུང་ཆུང་ག་དུས་ལོ་8་ཟེར་རེད། ད་ཨ་མས་ཀྱི་སྦག་ལྕག་བཏང་ཟེར་ལབ་ནས་ང་ནི་འདི་བ་དམ་གྱི་སྦག་ལྕག་ཅིག་ཡོད་པ་བ་ཕྱུགས་ལ་ཁ་ལག་སྤྲད་ཡ་དེ། དེ་གི་སྦལ་ཏི་ཅིག་རྒྱང་ནས་ཁུར་སླེབས་རེད་ད། ཨ་མས་ཀྱི་དཀོན་མཆོག་གསུམ་རྒྱ་གར་གཉིས་ལ་ག་འདྲས་ཅིག་མོས་པ་འདུག་ད་ག་ཚོད་ག་ཡག་པོ་བྱེད་ན་རྒྱ་གར་གཉིས་ག་ཅིག་ད་ག་ནས་འོང་བ་རེད། ཁོ་རེ་སྦག་ལྕག་འདི་མ་རེད། ཁོ་རེ་བ་ཕྱུགས་འོ་མ་བཞོ་ཡ་དེ་པེ་པེ་བཏང་ཤོག་ལབ་རེད། ཕྱི་རྒྱལ་ཡུལ་མིས་བོད་སྐད་ལ་དོ་སྣང་བྱས་ནས་བོད་པའི་སྐད་ཡག་པོ་ཆགས་ཡ་ཡོད་དུས། བོད་མི་ཚོས་ནས་ཀྱང་རང་ཉིད་ཀྱི་སྐད་ལ་བདག་གཅེས་གནང་རྒྱུའི་འབད་བརྩོན་ངེས་པར་དུ་གནང་དགོས་རྒྱུ་ཡིན་པ་དང་། བོད་སྐད་དོན་གཉེར་བ་འཇིགས་མེད་རྣམ་རྒྱལ་ལགས་ཀྱིས་གསུངས་ན། ཕྱི་རྒྱལ་ནང་བཞུགས་མཁན་ཚོའི་རྒྱུན་ལྡན་འཚོ་བའི་གནས་སྟངས་ཀྱི་ཐོག་ནས་ཕྱི་རྒྱལ་གྱི་སྐད་སྐྱོན་དགོས་ཀྱི་ཡོད་ན་ཡང་། བོད་སྐད་སྐྱོན་ཡག་གི་གོ་སྐབས་འཚོལ་གནང་ཡག་ཡོད་པའི་སྐོར་འགྲེལ་བརྗོད་འདི་ལྟར་གནང་གི་འདུག་ད་ང་རང་ཚོ་ཕྱི་རྒྱལ་བཞུགས་དུས་ཙམ་པ་སྤྱིར་བཏང་རྒྱུན་ལྡན་གྱི་འཚོ་བ་ཐོག་ནས་ད་མི་རིགས་གཞན་གྱི་ད་ཅིག་གི་སྐད་འདྲ་བོ་ཞིག་རང་བཞིན་རྒྱལ་པོ་འཁྱེར་གྱི་འདུག་བ། དེ་ཡིན་དུས་ཙམ་པ་ནི་མཚམས་གཅིག་དེ་ད་ཚོད་བསམ་ན་སོ་སོའི་གི་བོད་སྐད་དེ་ཨ་ནི་ཅིག་གི་རྒྱབ་ཡག་གི་ད་གོ་སྐབས་རུ་དུ་མ་འཚོལ་བས་ན་ཨ་ནི་སོ་སོའི་བོད་སྐད་ཏོག་ཙམ་ཁ་ལོ་བརླག་པའི་བཟོ་འདྲ་བྱས་ཨ་ནི་ང་རང་ཚོ་ད་བོད་པའི་སྐད་ཡིག་ལ་སྤྱིར་བཏང་ད་ཞུ་དགོས་ཡ་མ་གནང་མཁན་གྱི་མཁྱེན་གསལ་རེད་བ། གཏིང་ཟབ་པོ་རེད་བ། ང་ཚོ་བོད་སྐད་ཡིག་ཟེར་དེ་ང་རང་ཚོ་ད་ཅིག་སོ་སོའི་གི་ད་དེ་ལྷོད་ཡངས་བཟོ་འདྲ་བཏང་ནས་སོ་སོའི་གི་བོད་དང་སྐད་ཡིག་ལ་དོ་སྣང་མ་བྱས་པ་བྱས་ཨ་ནི་ཅིག་སྐད་ཡིག་རང་མོས་སྤྲད་བསྡད་པ་ཡིན་ན་ཨ་ནི་གང་འཚམ་ནས་སོ་སོའི་གི་བོད་སྐད་ཡིག་དེ་རིན་ཐང་མ་སོང་བརླག་འགྲོ་གི་རེད་བ། སྐད་མ་སོང་ན་ད་རྩ་གཏོར་ཆགས་པ་ཡིན་ན་རྗེས་མ་ང་རང་ཚོ་ད་མ་འོངས་པ་གི་ད་གཞོན་སྐྱེས་ཚོ་ལ་ཨ་ནི་དཔེ་སྟོན་ས་ཁག་པོ་ཆགས་ཀྱི་འདུག་བ། དེ་ཞུ་དུས་ཙམ་པ་ནི་སོ་སོའི་གི་དངོས་གནས་དྲང་གནས་བོད་པ་ཅིག་ཡིན་པའི་ཆ་ནས་འགན་ཅིག་ཁུར་ནས་ཨ་ནི་ཅིག་སོ་སོའི་བོད་པའི་སྐད་ཡིག་དང་རིག་གཞུང་ལ་དོ་སྣང་བྱེད་དགོས་པ་དེ་དཔེ་མི་སྲིད་གལ་ཆེན་པོ་མཐོང་གི་འདུག་ཕྱི་རྒྱལ་ཡུལ་གྲུ་ཁག་གི་ནང་གནས་བཞུགས་གནང་མཁན་བོད་མི་ཚོས་དེང་དུས་ཀྱི་འཕྲུལ་རིག་དང་སྤྱི་ཚོགས་དྲ་ལམ་ཁག་གི་ཐོག་འབྲེལ་བ་གནང་པའི་སྐབས་སུ་བོད་ཡིག་བེད་སྤྱོད་བཏང་གནང་ཡ་ཡོད་པའི་སྐོར་གཞས་པ་འཇིགས་མེད་རྣམ་རྒྱལ་ལགས་ཀྱིས་མུ་མཐུད་འགྲེལ་བརྗོད་གནང་གི་འདུག་སྤྱིར་བཏང་དྲ་རྒྱའི་ནང་ལ་རྣམ་ལྷན་རྒྱས་མང་པོ་གཟིགས་ཀྱི་ཡོད་རེད། དེ་རིང་ཁ་སང་ད་མི་མང་པོ་ཅིག་གིས་ད་ཅིག་བོད་པའི་གི་སྐད་ཡིག་དཔེར་ན་ཀ་མད་30་ཀ་ཁ་ག་ང་ཟེར་ནས་ད་འདི་ཀོ་པི་འདི་ཐོག་ནས་ནི་བཟོས་ནས་ད་དེ་རིང་ཁ་སང་འདི་ཅིག་དོ་སྣང་བོད་པ་ཚོ་གི་ཐུགས་ཁུར་སླེབས་ཡ་ཆེད་དུ་མང་པོ་ཞིག་བཟོ་གི་འདུག་བ། དེ་འདྲའི་ཐོག་ནས་སྦྱང་ཡ་འདུག་ད་ནང་བཞིན་ད་སྐད་ཡིག་ཐོག་དེ་རིང་ཁ་སང་ད་ཨིན་ཇིའི་ཐོག་ནས་ཚིག་ཞུས་ནས་ཨོན་ལའིན་ཞུ་ཡ་བྱས་རོ། ད་དེ་རིང་ཁ་སང་དེ་འདྲའི་ཐོག་ནས་ཡང་ཕར་ཚུར་གཅིག་གིས་གཅིག་གི་ཕར་ཚུར་དོ་སྣང་བྱས་ནས་གཅིག་གིས་གཅིག་ཕར་ཚུར་བཀའ་མོལ་གནང་དེ་འདྲ་བྱས་མང་པོ་ཞིག་འདུག་ད་གང་ཅི་སོ་སོའི་ངོས་ནས་ད་དོ་སྣང་གནང་པ་ཡིན་ན་སོ་སོའི་སྐད་ཡིག་དེ་གང་ཅི་བདག་གཅེས་བྱས་ད་གང་ཅི་ཐབས་ཤེས་མང་པོ་ཞིག་ཡོང་བསྡད་ཀྱི་འདུག་བ། ད་སོ་སོས་དོ་སྣང་མ་གནང་བ་ཡིན་ན་ནི་ཡོང་མ་རེད་བ། ད་རེས་ཁ་སང་ང་རང་ཚོས་ད་གཞོན་སྐྱེས་ཚོ་གིས་ད་སྤྱིར་བཏང་ཕར་ཚུར་ཡི་བྲིས་གནང་དུས་ཙམ་པ་ག་དུས་ནས་ད་ཤུགས་ཆེ་ཨིན་ཇི་ཐོག་ནས་བྲིས་གནང་གི་རེད་བ། ད་དེའི་ཚབ་ཏུ་ང་རང་ཚོ་གིས་ལྕགས་པར་རྒྱག་ཡ་དེ་ཕན་ཚུན་གཅིག་གིས་གཅིག་གི་བོད་ཡིག་ཐོག་ནས་ཕར་ཚུར་དེ་བྲིས་པ་ཡིན་ན་ད་སོ་སོས་ཀྱི་ད་སྐད་ཡིག་ཐོག་ནས་དོ་སྣང་མང་སླེབས་ཡ་ད་ཨ་ནི་གཅིག་གི་སྦྱོང་བརྡར་མ་སོང་ཐེབས་ཡ་ཆེད་དུ་གནས་གནང་པ་ཡིན་ན་དེའི་ཐབས་ལམ་བཟང་པོ་རེད་བསམ་གྱི་འདུག་ཨིན་ཇི་ཐོག་ནས་ལྕགས་པར་ཚ་པོ་དེ་ང་རང་ཚོ་བོད་ཡིག་ཐོག་ནས་བརྒྱབ་པ་ཡིན་ན་རེད་བ། ཕྱི་རྒྱལ་ཡུལ་ཁག་ནང་གནས་བཞུགས་གནང་མཁན་བོད་མི་ཚོར་བོད་སྐད་གཙང་མ་སྐྱོན་དགོས་པའི་སྐུལ་མ་གནང་མཁན་གཞས་པ་འཇིགས་མེད་རྣམ་རྒྱལ་ལགས་ནི་ཨོ་སི་ཀྲེ་ལི་ཡའི་གྲོང་ཁྱེར་ཨེ་ཌི་ལེཌ་ནང་གནས་བཞུགས་གནང་གི་ཡོད་པ་དང་། ཁོང་ནི་ཟློས་གར་ཟུར་པ་ཞིག་རེད་འདུག་ང་རང་གི་སྒེར་གྱི་ཆ་ནས་ད་སྔོན་མ་རྒྱ་གར་ཚོགས་པ་ལ་ད་ལོ་མང་པོ་ཞིག་བསྡད་ཡོད་ཙང་། ད་སོ་སོའི་གི་ད་བོད་པའི་རིག་གཞུང་གང་ཤེས་པ་དེ་ད་ཅིག་གི་ཡར་མར་ཕྱི་རྒྱལ་ཁག་སོགས་དེ་ཡར་མར་དེ་འདྲའི་སྟོན་ཡ་ཆེད་དུ་ད་འབད་བརྩོན་གང་ཐུབ་བྱེད་ཀྱི་ཡོད་བ། ད་སྤྱིར་བཏང་ས་གནས་གཞན་པ་ད་ལྟ་སིད་ནི་དང་མེལ་བོན་འདིའི་གཡས་གཡོན་དུ་བོད་མང་པོ་འདུག་བྱོས་ད་ངས་འདུག་ད་དྲ་རྒྱའི་ནང་ལྟ་ཡིན་དུས་ཙམ་པ་ཁོ་རང་ཚོའི་ཕར་ཚོགས་པ་རེ་བཙུགས་ཨ་ནི་ཅིག་བོད་པའི་རིག་གཞུང་དང་ཨ་ནི་སྐད་ཡིག་ལ་འདི་འདྲའི་དོ་སྣང་རུ་གནང་གི་ཡོད་པའི་བཟོ་ཞིག་འདུག་ལྟ་དུས་ཙམ་པ་རེད་བ། གོང་དུ་གསན་པའི་ལེ་ཚན་དེ་ཕྱོགས་སྒྲིག་དང་སྙན་སྒྲོན་ཞུ་མཁན་རིག་ལྡན་སྒྲོལ་མ་ཡིན། རྣམ་པ་ཚོས་ཤེས་ཡོན་སློབ་གསོའི་ལེ་ཚན་གསན་པར་ཐུགས་རྗེ་ཆེ།